རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་5་དང་ཕྱི་ལོ་2026་ལོའི་ཟླ་བ་5་པའི་ཚེས་21་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ནང་སྲིད་ལས་ཁུངས་ནས་གོ་སྒྲིག་ཞུས་པའི་ལས་ཞུགས་གོང་འཕེལ་འཐབ་ཇུས་ཚོགས་ཆེན་དབུ་འཛུགས་གནང་བའི་སྐོར་དང་། སྦིར་བོད་ཚོགས་ནས་བོད་ཀྱི་དུས་སྟོན་གོ་སྒྲིག་དང་སྤོན་ཊ་ཆོལ་གསུམ་ནས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གསུང་བཤད་གོ་སྒྲིག་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། སྦེལ་ཇམ་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་གཞོན་སྐྱེས་ཟབ་སྦྱོང་ཐོག་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ལྷན་ཞུགས་གནང་བའི་སྐོར། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྟག་ལྷ་བསྟན་འཛིན་རྣམ་དག་ལགས་ལ་ཁྲིག་རྩེ་ཤེས་རབ་དང་བྱམས་བརྩེའི་གཟེངས་རྟགས་ཕུལ་བའི་སྐོར། ཏེ་ཛུ་དར་རྒྱས་གླིང་དུ་ཡུམ་བུ་བླ་སྒང་མི་དམངས་ཚོགས་ཁང་དབུ་འབྱེད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་21་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ནས་ནང་སྲིད་ལས་ཁུངས་ཁྱབ་ཁོངས་ན་གཞོན་རོགས་སྐྱོར་ཚན་པ་ནས་གོ་སྒྲིག་གནང་བའི་ལས་ཞུགས་གོང་འཕེལ་འཐབ་ཇུས་ཚོགས་འདུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་21་དང་22་ཉིན་གྲངས་གཉིས་ཀྱི་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་དང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། དཔལ་འབྱོར་དྲུང་ཆེ་གྱང་གསར་ཚེ་རིང་དོན་གྲུབ་ལགས། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་བཅས་ཚོགས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་མཉམ་འདུས་ཀྱིས་ལས་ཞུགས་གོང་འཕེལ་འཐབ་ཇུས་ཀྱི་ཚོགས་ཆེན་འཚོགས་པ་དེ་བཞིན་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། ཚོགས་འདུའི་དགོས་དམིགས་ལྟར་ཚོགས་བཅར་བ་རྣམས་ནས་མ་འོངས་ལོ་5འི་ནང་གི་འཆར་གཞི་ལག་བསྟར་དང་ཐབས་ཇུས་ཇུས་འགོད་དེ་བཞིན་ཕུགས་རྒྱང་རིང་པོར་དམིགས་ཏེ་གོ་བསྡུར་ལྷུག་པོ་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། རང་རེའི་སྤྱི་ཚོགས་ཁྲོད་ལ་གཞོན་སྐྱེས་ཀྱི་ནུས་པ་གོང་མཐོར་གཏོང་ཐབས་ལ་དམིགས་ཏེ་ཐེངས་དང་པོ་གོ་སྒྲིག་གནང་བའི་ལས་ཞུགས་གོང་འཕེལ་འཐབ་ཇུས་ཚོགས་ཆེན་འདིའི་གལ་གནད་སྐོར་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གསལ། ནང་སྲིད་ལས་ཁུངས་ཀྱི་ཡེས་སྡེ་ཚན་ངོས་ནས་ན་གཞོན་རོགས་སྐྱོར་ཚན་པའི་ངོས་ནས་ཨ་ནི་ལོ་གཉིས་གསུམ་སྔོན་ནས་ད་གྲ་སྒྲིག་བྱས་བྱས་ནས་སྤྱིར་ང་ཚོ་བཙན་བྱོལ་ལ་བསྡད་མཁན་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ད་ཅི་སྐུ་ངོ་སྲིད་སྐྱོང་གསུང་ཡ་འདི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པ་གསུང་ཡ་ཅིག་ཡོད་རེད་པ། འདི་ནས་ནི་གཅིག་གི་ལས་ཀ་མང་པོ་ཞེ་པོ་ཅིག་སྤྱི་ཚོགས་ཡར་རྒྱས་ཀྱི་ཆེད་དུ་བྱེད་ཀྱི་ཡོད་ད། ཨ་ནི་ལྷག་པར་དུ་གཞོན་སྐྱེས་ད། སྒྲིག་འཛུགས་ག་འདྲ་ཡིན་ན་གཞུང་ག་འདྲ་ཡིན་ན་ལོ་གཞོན་པ་ད་ལོ་15་ནས་ལོ་59་མི་དེ་གས་དེ་རྒྱལ་ཁབ་ཚང་མའི་སྒལ་ཚིགས་འདྲ་བོ་ཞིག་རེད་ད། རྒྱལ་ཁབ་ཅིག་ན་རེད་སྒྲིག་འཛུགས་ཅིག་མི་དེ་གས་དེ་ལ་ལས་ཀ་རག་དགོས་ཀྱི་རེད། ལས་ཀ་རག་ནས་ཨ་ནི་སོ་སོ་ཁ་གསོ་ཐུབ་པ་དགོས་ཀྱི་རེད། ཁ་གསོ་ཐུབ་པའི་ཐོག་ནས་ཨ་ནི་སྤྱི་པའི་དོན་དག་ལ་ཡང་བསམ་བློ་སྤུངས་བྱས་ནས་ཨ་ནི་སྤྱི་པའི་དོན་དག་ལ་མཉམ་རུབ་བྱེད་ཐུབ་པ་ཅིག་དགོས་ཀྱི་རེད། དེའི་དམིགས་ཡུལ་གྱི་ཐོག་ལ་ད་ཉི་མ་གསུམ་དེ་གྲོས་བསྡུར་བྱས་ཡོང་རྒྱུ་ལོ་5་གི་ནང་ལོགས་ལ། སྡེ་ཚན་མ་འདྲ་མང་པོ་ཡོད་རེད། དེ་ཤེས་ཡོན་སྡེ་ཚན་ནང་ལ་ཡོད་རེད། འཕྲོད་བསྟེན་སྡེ་ཚན་ནང་ལ་ཡོད་རེད། སྤྱི་ཚོགས་ཞབས་ཞུ་སྡེ་ཚན་ནང་ལ་ཡོད་རེད། དེ་ཚོ་ཚང་མ་གྲོས་བསྡུར་བྱས་བྱས་ནས་ཡོང་རྒྱུ་ལོ་5་10་ནང་ལོགས་ལ་སྤྱི་ཚོགས་ཀྱི་འཕོ་འགྱུར་དེ་འདྲ་ཅིག་འགྲོ་ས་རེད། ད་དེང་སང་ཌེ་ཊ་ལབ་ཀྱི་འདུག་ཨ་ནི་གྲངས་ཐོ་དེ་ལ་ལྟ་ནས་ད་ང་ཚོ་གི་སྤྱི་ཚོགས་ད་ཅི་གྲངས་ཐོ་མང་པོ་ཞིག་བསྟན་གྱི་མི་འདུག་ད་གྲངས་ཐོ་དེ་ལ་ལྟ་ན་ང་ཚོ་གི་ཡོང་རྒྱུ་གི་ལོ་10་གི་ནང་ལོགས་ལ་ང་ཚོ་དེ་འདྲ་ཅིག་སླེབས་འགྲོ་ས་རེད། འདི་ལ་སླེབས་པའི་སྐབས་ལ་ཨ་ནི་ང་ཚོ་གཞོན་སྐྱེས་དེ་གས་དེ་ལ་དེ་འདྲའི་ཅིག་གི་གོ་སྐབས་བསྐྲུན་དགོས་འདུག་ཟེར་གི་ལས་འཆར་ད་ནང་སྲིད་ལ་ཡོད་པ་ཙམ་མ་ཡིན་པའི་ལས་རོགས་ད་ང་ཚོ་དམིགས་ཡུལ་གཅིག་པ་ལས་ཀ་གཅིག་པ་བྱེད་བསྡད་མཁན་ཚང་མ་ཤེས་པའི་ཐོག་ནས་མདོར་ན་ཨ་ནི་བཙན་བྱོལ་ལ་ཡོད་པའི་གཞོན་སྐྱེས་དེ་གས་དེ་སྒྲིག་འཛུགས་ཀྱི་སྲོག་རྩ་ལྟ་བུ་དང་བཅས་སྲོག་རྩ་ལྟ་བུ་དེ་གས་དེ་གི་ནུས་པ་ཡར་རྒྱས་བཏང་ཡག་གི་ཆེད་དུ་རེད་ཞུ་ཡ་ཡིན། ཐེངས་འདིའི་ཚོགས་ཆེན་ཐོག་ལ་བོད་མིའི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་21་ནས་སྐུ་ཚབ་མཉམ་ཞུགས་གནང་ཡོད་པ་རེད་འདུག་སྦིར་བོད་ཚོགས་ནས་ཉེ་ལམ་ཕྱི་ཚེས་15་ནས་17་བར་ཉིན་གྲངས་གསུམ་གྱི་རིང་ས་གནས་སུ་བོད་ཀྱི་དུས་སྟོན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་བོད་ཀྱི་དུས་སྟོན་དང་པར་རིས་འགྲེམས་སྟོན་དེ་བཞིན་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཀི་ཤོ་རི་ལཱལ་ལགས་ཀྱིས་དབུ་འབྱེད་གནང་འདུག་སྐབས་དེར་སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་ཀརྨ་རྣམ་རྒྱལ་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚེ་དབང་རབ་རྒྱས་ལགས་རྣམ་གཉིས་ནས་ཕེབས་བསུའི་གསུང་བཤད་དང་འབྲེལ་སྐུ་མགྲོན་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཅེས་པ་ཕྱག་རྟགས་སུ་ཕུལ་འདུག་ཉིན་གསུམ་རིང་ལ་གོ་སྒྲིག་ཞུས་པའི་བོད་ཀྱི་དུས་སྟོན་འདིའི་ཐོག་བོད་ཀྱི་མཆོད་རྫས་དང་རྒྱན་གོས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཐོན་རྫས་བོད་ཟས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་ཁག་དང་། མགོན་པོ་མཆོག་ལ་འབུལ་བཞེས་གནང་བའི་གཟེངས་རྟགས་སོགས་སྒྲིག་གཤོམ་གནང་འདུག་པ་མ་ཟད། མགོན་པོ་གང་ཉིད་མཆོག་གི་སྐུ་ཚེའི་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་བཅས་གནང་འདུག། ལས་རིམ་འདིའི་ཉིན་གསུམ་པའི་ཐོག་ལ་དམིགས་བསལ་རིག་གཞུང་གི་དུས་སྟོན་ཞིག་ཚོགས་འདུག་པ་དང་། སྐབས་དེར་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གཞས་སྣ་འཁྲབ་སྟོན་དང་། བོད་ཆོལ་ཁ་གསུམ་གྱི་རྒྱན་གོས་འགྲེམས་སྟོན་གནང་འདུག། ཡང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ལ་མཚོན་ན། ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་13ནས་15བར་ཉིན་གྲངས་གསུམ་གྱི་རིང་ཡུལ་མིའི་སློབ་གྲྭ་ཁག་ཏུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་དང་འགྲེམས་སྟོན་གོ་སྒྲིག་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག། དེ་ཡང་སྤོན་ཊ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྐུ་ཡི་ཧིན་སྐད་གསུང་སྒྱུར་བ་ཀེ་ལཱཤ་བོ་དྷ་ལགས་དང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་པ་ས་གནས་སུ་གདན་ཞུས་ཀྱིས་སྤོན་ཊ་ས་ཧིབ་རྒྱ་གར་གཞུང་གི་བུད་མེད་སློབ་གྲྭ་དང་། བུག་པུར་བི་དྷྱ་པིད་སློབ་གྲྭ། མ་ཛི་ར་ཧིལ་བིའུ་སློབ་གྲྭ། ཏ་རུ་ཝ་ལ་གཞུང་གི་བུའི་སློབ་གྲྭ། གུ་རུ་ནཱ་ནག་མི་ཤན་པབ་ལིག་སྐུལ་ཞེས་པའི་སློབ་གྲྭ། རའི་ཛིང་སི་ཊར་སློབ་གྲྭ་བཅས་ཀྱི་དགེ་སློབ་ཁྱོན་3600ལྷག་ལ་སཱི་ཤེས་ཡོན་སློབ་གསོ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་གོ་སྒྲིག་གནང་འདུག་པ་མ་ཟད། རྒྱལ་བའི་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་གནང་འདུག། གཞན་ཡང་ས་གནས་ཡན་ལག་སྨན་རྩིས་ཁང་ནས་སློབ་གྲྭའི་དགེ་ལས་རྣམས་ལ་རིན་མེད་བརྟག་དཔྱད་དང་སྨན་སྦྱིན་ཀྱང་གནང་འདུག། གསུང་བཤད་ལས་རིམ་སོ་སོའི་ཐོག་ལ་སྤོན་ཊ་ཆོལ་གསུམ་གྱི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་སློབ་གྲྭའི་འགན་འཛིན་དང་སློབ་སྤྱི་རྣམས་ལ་སྐུ་ཡི་གོ་སྟོན་གྱི་དྲན་རྟེན་ཕྱག་རྟགས་དེ་ཕུལ་འདུག། སྦེལ་ཇམ་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་ཉེ་ལམ་ཕྱི་ཚེས་17ཉིན་ལ་ས་གནས་ཀྱི་གཞོན་སྐྱེས་རྣམས་ལ་དམིགས་ཏེ་ཟབ་སྦྱོང་ཞིག་ཨན་ཝར་གྲོང་ཁྱེར་དུ་ཡོད་པའི་རེ་ཌི་སན་གསོལ་མགྲོན་ཁང་དུ་གོ་སྒྲིག་གནང་འདུག་པ་དང་། ཟབ་སྦྱོང་འདིའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་སྐོར་ལ་ངོ་སྤྲོད་གསུང་བཤད་གནང་འདུག། སྦེལ་ཇམ་ས་གནས་ཀྱི་གཞོན་སྐྱེས་རྣམས་ལ་ཟབ་སྦྱོང་འདི་བཞིན་གཙོ་བོར་བོད་མིའི་སྒྲིག་འཛུགས་སྐོར་དང་། གཉིས་སྨན་དབུ་མའི་ལམ་གྱི་བྱུང་རིམ་དང་སྲིད་བྱུས་དེའི་གནད་འགག་སྐོར། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་མཛད་འཕྲིན་དང་། རྒྱ་ནག་གཞུང་གི་བཙན་བཟུང་འོག་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་གནས་སྟངས་སོགས་ཀྱི་སྐོར་ལ་གསལ་སྤྲོད་གནང་རྒྱུར་དམིགས་ཏེ་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་དེར་བོད་པའི་གཞོན་སྐྱེས་57ནས་མཉམ་ཞུགས་གནང་འདུག། ཁ་སང་ཕྱི་ཟླ་5པའི་ཚེས་20རེས་གཟའ་ལྷག་པའི་ཉིན་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་ཤར་སྤྲུལ་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་མཆོག་དགུང་གྲངས་84ལ་ཕེབས་པའི་འཁྲུངས་སྐར་ཉིན་མོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྟག་ལྷ་བསྟན་འཛིན་རྣམ་དག་ལགས་ལ་ཁྲིག་རྩེ་ཤེས་རབ་དང་བྱམས་བརྩེའི་གཟེངས་རྟགས་ཤིག་ཕུལ་འདུག། དེ་ཡང་ལ་དྭགས་ཁྲིག་རྩེ་དགོན་པའི་ཤེས་རབ་སྐྱེད་ཚལ་གླིང་དུ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་བསྟུན་ཆེད་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྟག་ལྷ་བསྟན་འཛིན་རྣམ་དག་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ཐོག་ལྷག་བསམ་ཟོལ་མེད་ཀྱི་སྲི་ཞུ་བསྒྲུབས་པའི་ངོས་འཛིན་དུ་ཁྲིག་རྩེ་ཤེས་རབ་དང་བྱམས་བརྩེའི་གཟེངས་རྟགས་ཤིག་ཕུལ་གནང་འདུག། སྐབས་དེར་སྟག་ལྷ་བསྟན་འཛིན་རྣམ་དག་ལགས་ཀྱི་སྐུ་ཟླ་ཚེ་རིང་སྒྲོལ་དཀར་ལགས་ཀྱིས་བསྔགས་བརྗོད་ཕྱག་འཁྱེར་དང་གཟེངས་རྟགས་དེ་ཉིད་བཞེས་གནང་འདུག། བསྔགས་བརྗོད་ཀྱི་ཕྱག་འཁྱེར་འདིའི་ནང་དུ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྟག་ལྷ་བསྟན་འཛིན་རྣམ་དག་ལགས་ཀྱིས་མི་ལོ་མང་པོའི་རིང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་བསྒྲུབ་རྒྱུར་རིན་ཐང་བྲལ་བའི་བྱས་རྗེས་བཞག་པར་ཡི་རང་བསྔགས་བརྗོད་ཞུས་གནང་འདུག། ཁྲིག་རྩེ་ཤེས་རབ་དང་བྱམས་བརྩེའི་གཟེངས་རྟགས་དེ་བཞིན་སངས་རྒྱས་ཀྱི་བསྟན་པ་དང་བོད་མིའི་སྤྱི་ཚོགས་དང་ནང་བཞིན་ཧི་མ་ལ་ཡའི་ཁུལ་ཡོངས་བཅས་ལ་སྲི་ཞུ་ཁྱད་དུ་འཕགས་པ་སྒྲུབ་མཁན་གྱི་གང་ཟག་རྣམས་ལ་ངོས་འཛིན་ཆེ་བསྟོད་མཚོན་ཆེད་ཕྱི་ལོ་2016ལོ་ནས་དབུ་འཛུགས་ཀྱིས་གཟེངས་རྟགས་འདི་ཉིད་འབུལ་སྲོལ་ཡོད་པ་ཞིག་ཡིན་པ་དང་། གཟེངས་རྟགས་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་གནང་ཡོད་པ་རེད་འདུག། རྩ་བའི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་དགུང་གྲངས་84ལ་ཕེབས་པའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོར་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་ཀྱིས་གཙོས་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དང་ལ་དྭགས་བོད་ཁྱིམ་གྱི་སློབ་སྤྱི། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་སོགས་ཀྱི་ལས་སྣེ་རྣམ་པ་མཉམ་ཞུགས་ཀྱིས་ལ་དྭགས་བསོད་ནམས་གླིང་བོད་མི་ཡོངས་ཀྱི་ཐོག་ནས་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་དུ་དྲན་རྟེན་ཕྱག་རྟགས་ཕུལ་འདུག་ལ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྟག་ལྷ་བསྟན་འཛིན་རྣམ་དག་ལགས་ལ་འཚམས་འདྲིའི་སྐུ་ཐང་ཞིག་ཀྱང་ཕུལ་འདུག། རྒྱ་གར་བྱང་ཤར་ཏེ་ཛུ་དར་རྒྱས་གླིང་དུ་ཁ་སང་ཕྱི་ཚེས་20རེས་གཟའ་ལྷག་པའི་ཉིན་མོར་སྐྱབས་རྗེ་རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་གིས་ཡུམ་བུ་བླ་སྒང་མི་མང་ཚོགས་ཁང་དབུ་འབྱེད་གནང་འདུག་པ་དང་། གསར་རྒྱག་ཞུས་པའི་མི་མང་ཚོགས་ཁང་དེ་བཞིན་ཨ་རུ་ན་ཅལ་མངའ་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་ནས་རོགས་རམ་མཐུན་འགྱུར་གནང་བ་ཞིག་རེད་འདུག། ཚོགས་ཁང་གསར་པ་འདིའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐྱབས་རྗེ་རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་གིས་བརྒྱུད་པའི་ཏེ་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ཀུན་དགའ་འཇིགས་མེད་ལགས་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་གི་ཚོགས་གཙོ་དེ་ནང་བཞིན་ས་གནས་ཀྱི་གནད་ཡོད་མི་སྣ་བཅས་ལྷན་འཛོམས་གནང་འདུག་ཅིང་། སྐབས་དེར་ཏེ་ཛུ་ས་གནས་འགོ་འཛིན་གྱིས་ཨ་རུ་ན་ཅལ་མངའ་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་རོགས་རམ་འོག་ཚོགས་ཁང་གསར་རྒྱག་གི་ལས་གཞི་ལེགས་གྲུབ་བྱུང་བར་ཐུགས་རྗེ་ལེགས་འབུལ་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།